ཨོ། Hello guys, བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ད་དེ་རིང་བརྙན་ཐུང་འདི་འདི་ཆགས་ཀྱི་འདུག་ར། ང་རང་ཚོ་ཀོ་ལེ་གལ་ཨའི་ཝི་ལེ་ཇི་གི་ལམ་ཁ་འདི་དེ་རིང་དབུ་འབྱེད་བྱེད་ཀྱི་འདུག་ཨུབ་གྷ་ཊན་རེད་ཤག་ར། ཨ་ནི་དེ་རིང་སྤྱི་ཟླ་7་པ་ཚེས་6་རྒྱལ་བའི་འཁྲུངས་སྐར་ཉིན་མོ་ལ་ཨ་ནི་ཨུབ་གྷ་ཊན་ཁོང་ཚོ་ཞོགས་པའི་ཚོད་8་པ་ལ་བྱེད་ཀྱི་ཡིན་ལ། ཨ་ནི་འདི་ཆེད་དུ་ནི་ད་ལྟ་དེ་བརྙན་ཐུང་ཞིག་བི་ཌི་ཡོ་བཟོ་བ་དེ་བཟོ་བ་འགྲོ་ཡ་ཡིན། ཨ་ནི་ཁོང་ཚོས་ཡོངས་གྲགས་བྱེད་ལ་སོ། ཨ་ནི་ཁ་སང་ངས་ཟླ་བ་གསུམ་བཞི་སྔོན་ལ་ངས་ལས་མ་གཅིག་ཨ་ནི་ཁོང་ཚོ་གི་རྒྱབ་ཤོག་གི་ལམ་ཁ་ཆེད་དུ་ནི་ངས་ལ་བི་ཌི་ཡོ་ཞིག་རྒྱག་རོགས་བྱེད་ལ་སོ། ཁོང་ཚོ་གི་ཨ་ནི་ཁོང་ཚོ་པི་ཤ་དེ་དཀའ་ངལ་སྤྲད་བསྡད་ས་རེད། ཁོང་ཚོ་གི་ལམ་ཁ་དེ་ད་ལྟ་དེ་ཌ་བལ་ལེ་ཡར་བཏིང་ཡས་ཆེད་དུ་ནི་ཨ་ནི་ཁོང་ཚོ་གི་པི་ཤ་དེ་ཤོར་ཊེ་ཇི་ཆགས་བྱས། ཨ་ནི་ང་ཡི་ཡུ་ཊུབ་བརྙན་ཐུང་ནང་ནས་ཨ་ནི་ཅིག་ཞལ་འདེབས་ཅིག་དེ་སློང་རོགས་བྱེད་ལ་སོ། ཨ་ནི་ངའི་ཡུ་ཊུབ་ཆེ་ནལ་ལ་ཞལ་འདེབས་སློང་དང་པོ་འགྲོ་ཆགས་ཀྱི་འདུག་ར། དེ་སྐབས་སུ་ཨ་ནི་ང་རང་ཡི་ད་དངོས་གནས་ཞལ་འདེབས་དེ་ག་འདྲ་འདྲ་ཞིག་རག་གི་ཡོད་ན་ཅིག་དངངས་སྐྲག་འགྲོ་སྐྱེས་སོ། དངོས་གནས་ད་ངའི་ཕར་སི་ཊའིམ་འགྲོ་ཆགས་ཀྱི་འདུག་ངས་ཞལ་འདེབས་སློང་། ཨ་ནི་ཚང་མ་གིས་ད་དངོས་གནས་སབ་སི་ཀ་རའི་བར་ལབ་དགོས་རེད། ཚང་མ་གིས་རྒྱབ་སྐྱོར་ཡག་པོ་གནང་ཤག་ར། ཞལ་འདེབས་ཡག་པོ་དཔེ་ཡག་པོ་རག་སོང་ལ་ཁོ་རང་ཚོ་གི་རྒྱག་མཁན་གསུང་གི་འདུག་ར། ཨ་ནི་འདི་སྐབས་སུ་ངས་ཞལ་འདེབས་སློང་ཡ་གི་ཨ་ནི་གལ་སྲིད་ཞལ་འདེབས་རྒྱག་འདོད་ཡོད་ན་ཨ་ནི་ངའི་ཁ་པར་ནམ་བར་ཁོ་རང་ཚོ་ཨའི་ཝི་ལེ་ཇི་གི་རྒྱག་དཔོན་གྱི་ཁ་པར་ནམ་བར་འདི་ན་བཞག་བཞག་ཡོད། ཨ་ནི་ཁོ་རང་ཚོ་ཁ་པར་ནམ་བར་འབྲེལ་བ་བྱུང་བྱས་ཨ་ནི་དངོས་གནས་ཞལ་འདེབས་འདི་ཚོ་ཡག་པོ་རག་ཡོད་ས་རེད། ཨ་ནི་ཁོ་ཚོ་གི་ལ་ཡ་ལ་དཔེ་ཡག་པོ་རག་སོང་ལ་སོང་། ཨ་ནི་འདི་ང་རང་གི་ཅིག་ད་ཞལ་འདེབས་འགྲོ་ཞིག་ག་འདྲ་རག་གི་ཡོད་ན་སོང་དངངས་སྐྲག་འགྲོ་སྐྱེས་བྱས། ཨ་ནི་ང་རང་གི་ཨ་ནི་ཞལ་འདེབས་འགྲོ་ཅིག་ཟུར་དུ་འབྲེལ་བ་འགྲོ་བྱས་བྱས། ཨ་ནི་ངའི་སྤུན་ཀྱག་བུ་མོ་འབྲེལ་བ་བྱས་བྱས་ཨ་ནི་ཞལ་འདེབས་ཡོད་ཨོ་སོ་འགྲོ་ཅིག་ཏིས་ཅིག་རག་སོང་། 60000་ཙམ་ཅིག་རག་སོང་། དེ་ཡི་སྤྲད་རོ། ཨ་ནི་ཨེ་འདི་བྱས་ཨ་ནི་ཡ་ཅི་མ་བྱས་ཨ་ནི་ཞལ་འདེབས་ཕངས་སེམས་ཡག་པོ་རག་ཤག་ཚང་མ་ལ། ཨ་ནི་ཐུགས་རྗེ་ཆེ་ལབ་ཡིན། ཞལ་འདེབས་གནང་མཁན་ཚང་མ་ལ། ཡ་ཡ། ཨ་ནི་དེ་རིང་བརྙན་ཐུང་འདི་འདི་ག་རང་ཆགས་ཀྱི་འདུག་ཨའི་ལ་འགྲོ་བྱས་ཨ་ནི་ངའི་ལམ་ཁ་འདི་ཏིས་རྒྱག་ཡ་ཡིན། ཨུབ་གྷ་ཊན་འགྲོ་དོ། ཡ་ཡ། ཨ་ནི་ཚང་མ་ལ་མཉེས་པོ་ཡོང་བའི་རེ་བ་ཡོད། ཨ་ནི་དེ་རིང་བརྙན་ཐུང་འདི་ཡ་ཡ། ལམ་ཁ་དེ་ད་ང་ལམ་ཁ་ལ་ཏོག་ཙམ་ཉམས་མྱོང་འདྲ་བོ་ཏོག་ཙམ་ཡོད་རེད། ད་ང་ལམ་ཁ་མང་པོ་བཟོས་ཚར་བ། དེ་ཕྱིར་ད་ཆུ་འགྲོ་ས་དེ་དཔེ་མ་སྲིད་ཡག་པོ་བཟོས་བཞག་རེད་བ། ད་དེ་ཚོ་ཆུ་འགྲོ་ས་ཡག་པོ་མེད་ན་ཨ་ནི་ལམ་ཁ་ལམ་སང་འཕྲོ་བརླག་རེད་འདུག་བ། ཨ་ནི་ཁྱོད་ཚོ་དེ་སྤྱིར་བཏང་ནས་ལམ་ཁ་དེ་དཔེ་ཡག་པོ་བྱས་རྡོ་ཌ་བལ་བླུགས་ཚང་མ་བྱས་སོང་བ། ཨ་ནི་དཔེ་མ་སྲིད་ཡག་པོ་རེད་བ། ད་ད་ལྟ་རྒྱག་དཔོན་ཁོ་རང་ཡིན་ནའི་རྒྱག་དཔོན་སྐབས་ལ་ཡ་འགན་འཁྱེར་ནས་རེད་བ། དངོས་གནས་ལྷག་བསམ་རྣམ་དག་རེད། དངོས་གནས་ད་ཁོ་རང་རོགས་པ་དེ་ཨ་ཅག་ལགས་རེད། ཨ་ནི་གཅིག་སུ་རེད། ཁྱོད་ཚོ་ཨ་ལས་འོ་རེད་དོ། ཨོ་གསུམ་བཞི་ཡོད་མ་རེད། མི་བཞི་མ་རེད། ལྔ་ཡོད་རེད། ཨོ་ད་མི་ལྔ། རེད་བ། རྣམ་པ་ཚོ་གི་དངོས་གནས་རེ་བ་རྒྱབ་པ་ནང་བཞིན་བདག་པོའི་འགན་འདྲ་བོ་འཁྱེར་ནས་རེད་བ། དངོས་གནས་འདི་འདྲས་བྱས་རེད་བ། དཔེ་མ་སྲིད་ཡག་པོ་རེད་རེད་བ། ད་ད་ལྟ་ཅིག་གི་ཁྱོད་ཚོ་ཨའི་རེད། ད་ག་ནང་བཞིན་ཨེམ་རེད་བ། ཨ་ནི་འདི་ནས་ཨེལ་རེད་བ། ད་ད་ལྟ་ཨོ་གི་བཟོ་བསྡད་ཀྱི་འདུག་བ་ལམ་ཁ་རེད་བ། ད་འདི་ནས་ཀེ་གི་ལམ་ཁ་བཟོས་རེད་ཤག་ཨ་འདི་བྱེད་དུས་དཔེ་མ་སྲིད་ཡག་པོ་རེད་བ། རྒྱ་དཔོན་རྣམ་པ་ཚོ་གི་ཨ་ནི་ཅིག་རེ་བ་དང་དམིགས་ཡུལ་མང་པོ་བྱས་བྱས་རྒྱ་དཔོན་བླུགས་ཡོད་རེད། ཨ་ནི་རྒྱ་དཔོན་བླུགས་པ་གཞིར་བཟུང་རྒྱ་དཔོན་གྱིས་ཡང་དངོས་གནས་ངས་ལོ་གཅིག་རིང་ངས་འགན་འཁྱེར་ནས་དངོས་གནས་ཅིག་སྤྱི་པའི་ཐོག་ལས་ཀ་བྱེད་དགོས་བསམ་བྱས་རེད་བ། དུས་ཚོད་མང་པོ་ཅིག་བཏང་བྱས་རེད་བ། དངོས་གནས་ད་ལམ་ཁ་དེ་ཚོ་ཧང་སང་ཡག་པོ་བྱུང་ཤག་རེད་བ། ཨ་འདི་བྱེད་དུས་ད་ད་ལྟ་ཨ་ནི་རྒྱ་དཔོན་ལ་ཐུགས་རྗེ་ཆེ་ལབ་ནས་ངས་མཇལ་དར་ཅིག་ཕུལ་ཆོག་རེད་བ། ད་ད་ལྟ་རྒྱ་དཔོན་གྱིས་དེ་ཨིན་གྱི་ཁ་སང་ང་ཚོ་ཨའུ་ཊི་ཌོར་ཇིམ་དང་ད་དེ་པར་ཀིང་དང་ད་མང་པོ་ཅིག་བཟོ་ཡ་འཆར་གཞི་འདུག་བ། འོ་དེ་བྱེད་དུས་ད་དཔེ་མ་སྲིད་ཡག་པོ་རེད་རེད་བ། ད་ང་ཚོ་གི་འཆར་གཞི་བསྒྲིགས་པ་གཞིར་བཟུང་ད་དངུལ་དེ་ཚོ་ཡག་པོ་རག་རེད་བ། ཨ་ནི་ལམ་ཁ་དེ་ཚོ་ཆ་ཚང་བཟོས་ཐུབ་རེད་བ། ཨ་ནི་མི་མང་ཚོ་ཡིན་པ་ཡིན་ནའི་ཅིག་རྒྱ་དཔོན་འགོ་ཁྲིད་ནས་མི་མང་ཚོ་ཡིན་པ་ཡིན་ནའི་མཉམ་རུབ་བྱས་རེད་བ། ང་ཚོ་མཉམ་རུབ་ལས་དེ་དཔེ་མ་སྲིད་གལ་ཆེན་པོ་རེད་ད་རེད་བ། ད་ང་ཚོ་ས་གནས་འགོ་འཛིན་ཡིན་ནའི་ས་གནས་འགོ་འཛིན་གཅིག་པོ་གིས་བྱེད་ཐུབ་ཡ་གང་ཡོད་མ་རེད་བ། སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་འདྲ་བོ་ཡིན་ན་ད་ག་བ་ག་ས་ཡོང་ཆོག་རེད་བ། ཡིན་ནི་མ་རེད། ད་ཚང་མ་རྒྱ་དཔོན་དང་མི་མང་འཐུས་མི་དང་ཚང་མ་གིས་མཉམ་རུབ་བྱས་ནས་ལས་ཀ་བྱེད་ན་ལས་ཀ་དེ་ཚོ་ཡག་ག་བྱས་རེད་བ། ཨ་ནི་དོན་དག་སོན་པ་བྱས་ཡག་པོ་ཡོང་གི་འདུག་བ། དེ་འདྲ་བོ་ད་གྲོང་སྡེ་ནང་ལོགས་ལ་རྒྱ་དཔོན་འགན་འཁྱེར་བྱས་རྣམ་པ་ཚོ་མི་མང་ཚོ་གིས་རྒྱབ་སྐྱོར་བྱས་ན་ཨ་ནི་ཡག་པོ་ཡོང་གི་རེད། རེད་བ་ལགས། Thank you ལགས། ཟེར་ནས་ང་ཚོ་ལ་ཞལ་འདེབས་ཡག་པོ་རག་སོང་། ལམ་ཁ་དཔེ་ཡག་པོ་ཆགས་སོང་། ཡ་ཡ། ད་ག་ནུ་གོན་ལ། ད་ད་རེས་ཨོ་ལ་ད་རེས་དེ་ཕེབས་པ་དང་དཔེ་མ་སྲིད་དགའ་བོ་ཞིག་བྱུང་རོགས་ཡ། འདི་ངས་ནི་རང་གི་ཡུ་ཊུབ་ཟེར་ནས་ང་ཚོ་དཔེ་མ་སྲིད་ལབ་ཀྱི་ཡིན། རང་གི་ཐུ་རུ་བྱས་ནས་ང་ཚོ་ལ་དཔེ་མ་སྲིད་རྒྱབ་སྐྱོར་ཡག་པོ་རག་ཟེར་བ། འདི་སོང་ན་ད་རེས་ང་ཚོ་གི་ཨ་ཡི་ཝི་ལེཇ་གི་ལམ་ཁ་དེ་འགྲུབ་ཡས་དེ་བརྩེ་བ་དེ་ག་ལབ་ན་ང་རང་ཚོ་གི་ད་ཕྱི་ནང་ག་བ་བསྡད་ན་ཚང་མ་གི་རོགས་ཧ་རུ་བ་རུ་བྱས་ནས་ལས་ཀ་སྒྲུབ་བཞག་རྒྱུ་མ་ཤེས་མི་གཅིག་གཉིས་བྱུང་རྒྱུ་དེ་མ་རོགས། འདི་ག་ལ་ང་ཚོ་ཕྱི་རྒྱལ་ཕྱིའི་རྒྱལ་ཁབ་བསྡད་དེ་ངའི་མི་དེ་ཚོ་ཚང་མ་ལ་ང་ཚོ་ད་ཨ་ཡི་ཝི་ལེཇ་མི་མང་ཚབ་བྱས་ནས་ཐུགས་རྗེ་གནང་ཞུ་ཡིན་རོགས། པ་ལ་སི་ང་ཚོ་དམག་མི་བསྡད་དེ་ངའི་སྤུ་གུ། ང་རང་ཚོ་གཞིས་ཆགས་ནས་པེ་ཤ་བསྡུས་བྱེད་རྒྱུ་བྱས་ནས་ལས་ཀ་ཡག་པོ་ཞིག་བསྒྲུབས་རེད། འདི་ག་ད་རེས་ང་གལ་ཆེན་པོ་ཞིག་ག་རེ་མཐོང་སོང་། ང་ཚོ་ད་རེས་གཞིས་འགོ་འདི་དངོས་གནས་ཁོ་རང་ད་རེས་བྲེལ་བ་འདི་འདྲ་ཞིག་སྐྱིལ་རོགས། ང་ཚོ་ཐུགས་སྣང་ཆེན་པོ་ཞིག་གནང་ཨ་ཡི་ཝི་ལེཇ་ཕེབས་རོགས། འདི་དཔེ་མ་སྲིད་ཨ་ཡི་ཝི་ལེཇ་མི་མང་ཚབ་བྱས་ནས་ཐུགས་རྗེ་གནང་ཞུ་ཡིན་རོགས་གཞིས་འགོ་ལ། ཨ་ནི་དེ་འདྲ་ད་ང་ཚོ་དེ་འདྲ་ནེག་སི་འཆར་གཞི་འདྲ་བོ་ག་ལབ་ན་ད་དེ་འདྲ་ང་ཚོ་དེ་པག་ཅིག་བཟོས་འཆར་གཞི་ཡོད་ད་ང་ཚོ་པག་ཅིག་ལས་ཀ་འགྲོ་ད་དེ་མ་འོངས་པ་དེ་འདྲ་ཨ་ཡི་ཝི་ལེཇ་གི་ཕྱིའི་རྒྱལ་ཁབ་དང་དམག་མི་སྤུ་གུ་ཚོ་གི་ད་མགོ་ནས་རྒྱབ་སྐྱོར་ཡོང་ཡས་ཀྱི་ད་རེ་བ་ཆེན་པོ་བྱོས། འདི་སོང་ཙང་ད་ལན་ང་ཚོ་གི་རྩིས་ཁྲ་དེ་ཚོ་ནི་ང་ཚོ་དེ་བ་འུ་ལ་ཉག་སི་མེད། ཀེ་ཤར་ནི་ཉག་སི་མེད། ད་གང་ཅི་དངོས་གནས་ཁོ་རང་ད་ད་ལན་ལས་ཀ་འདི་ལ་མ་འགྲུབ་ད་ཡོང་ཡ་ཡོད་མ་རེད། འདི་གར་ང་ཚོ་ཀེམ་ལྟ་སུ་ཅིག་ཡོད་རོགས་དེ། ལས་ཀ་ཅིག་བྱེད་ས་ནས་ལས་ཀ་བྱེད་མཁན་མེད་ལ་ཅག་ལ་ངན་འདི་འདྲ་ཡོད་མེད་ད་དྲང་པོ་བཤད་འདི་བྱས་ནས་སེམས་ཤུགས་སྐྱེད་འགྲོ། ལས་ཀ་བྱེད་ཐུབ་ཀྱི་འདུག་ད་ལས་ཀ་བྱེད་ན་ཨ་ནི་འདི་རྐང་སྟོང་འགྲོ་བྱེད་ན་ད་འདི་ལས་ཀ་འདི་འགྲུབ་པའི་ཁོ་ར་ཡོད་མ་རེད་བ། ང་ཚོ་ཀེམ་ལ་ག་རེ་འཆར་གཞི་གཅིག་བཏོན་ཚར་ན་འོ་དེ་མི་དེ་ལ་ཡང་རྒྱབ་སྐྱོར་པོ་ར་བྱེད་ཀྱི་ད། འོ་འདི་དཔེ་མ་སྲིད་ལྟ་སུ་བྱེད་རེད། ཨ་ནི་ང་ཚོ་གི་དེ་ཀེ་ཤར། ཀེ་ཤར་ལ་གཅིག་གསུངས་དང་། སོ་ཤལ་ཌི་སི་ཊེན་སི། ཡ། ད་དེ་རིང་ཨོ་ལགས་ཀྱི་ཡུ་ཊུབ་བརྒྱུད་ནས་ང་ཕྱི་རྒྱལ་ཁག་ལ་བསྡད་མཁན་དང་རྒྱ་གར་ནང་དང་ག་བ་ཡོད་ན་ཚང་མ་ལ་སྤུན་མཆེད་དང་གྲོགས་པོ་གྲོགས་མོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། ང་ཚོ་གི་ལས་གཞི་འདི་སྤུས་དག་པོ་དཔེ་ཡག་པོ་བྱུང་སོང་། ཁ་སང་སྔོན་ལ་ང་ཚོ་གི་བ་ཇེཊ་འདི་ལ་མ་འདང་ནས་དཀའ་ངལ་འཕྲད་སོང་སྟེ། ད་ཨོ་ལགས་ཀྱི་ཡུ་ཊུབ་འདི་བཟོས་ནས་བྱས་ནས་ཨ་ནི་ཕྱི་རྒྱལ་ཁག་དང་ག་བ་ག་ས་ནས་ཨ་ནི་ལྟ་མཁན་མང་པོ་ཡོད་ཙང་ང་ཚོ་ལ་རོགས་པ་དཔེ་ཡག་པོ་བྱུང་སོང་། ང་ཚོ་ལས་གཞི་འདི་སྤུས་དག་པོ་ཡག་པོ་བྱུང་སོང་། འདི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་ད་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ལགས་ཀྱི་གཟིགས་མོ་ཚང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་གི་ད་ལམ་ཁ་གི་ལས་གཞི་འདི་ད་གྲུབ་ཟིན་པ་རེད། ད་འདི་ལ་ད་ང་ཚོ་ཨ་ལི་ཀ་ད་བཏིང་ཡས་འདི་ལམ་ཁ་འདི་ལ་ང་ཚོ་གི་ཁྱོན་བསྡོམས་འབུམ་23ང5150་འགྲོ་སོང་འགྲོ་ཡོད་རེད། ཨ་ནི་འདི་སྒང་ལ་ད་ལྟ་འདི་ཌྲེ་ནེཇ་བཟོ་ཡས་ད་ཨ་ནི་ཨ་ལི་ཀ་ད་གི་ཟུར་ལ་སི་མེནཊ་ཕུ་རེ་རེ་བཏིང་ཡས་བྱས་ཡོད་རེད་བ། འདི་གི་འགྲོ་སོང་ལ་འབུམ་དྲུག་དང་སྟོང་ཕྲག་12ང196་ཞིག་འགྲོ་ཡོད་རེད། ཁྱོན་བསྡོམས་ང་ཚོ་འགྲོ་སོང་དེ་འབུམ་29དང་སྟོང་ཕྲག་17346་ཅིག་འདུག་འགྲོ་སོང་ཕྱིན་བཞག་ཨ་ནི་ཌོ་ནེ་ཤན་རག་ཡས་དེ་ང་ཚོ་ལ་ད་ཕྱི་རྒྱལ་ཁག་དང་རྒྱ་གར་གཞུང་ངན་དང་ཚང་མ་བསྡོམས་ནས་ད་འབུམ་28དང་སྟོང་ཕྲག་66ང376་ཅིག་དེ་འདྲ་ཅིག་རག་བཞག་ཨ་ནི་དེ་ལྷག་མ་དེ་ཏོག་ཙམ་འདང་ཡོད་མ་རེད། དེ་སྟོང་ཕྲག་50་ཙམ་ཞིག་འདང་ཡོད་མ་རེད། དེ་ང་ཚོ་སྤྱི་དངུལ་ནས་རྒྱག་དགོས་ཁེལ་སོང་། འོ་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཡ་ཨ་ནི་འདི་ནས་འདི་ཨོ་ལགས་བརྒྱུད་ནས་ཨོ་ལགས་སྐུ་མཆེད་གཡུ་སྒྲོན་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། གཡུ་སྒྲོན་གྱིས་སྙིང་རྗེ་ཁེ་ན་ཌ་ནས་ཞལ་འདེབས་འདི་འདྲ་སློང་ནས་ང་ཚོ་ལ་གནང་སོང་། འདི་ཐུགས་རྗེ་ཆེ་ལབ་ཡ་ཡིན། ང་རང་སློབ་གྲྭ་གཅིག་པ་ད་ལྟ་བསམ་ཡོད་རེད། བསམ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། ནོར་བུ་ཚེ་རིང་བརྒྱུད་ནས་དེ་རེད་སོ། ཨ་ནི་ཨ་ཅེ་སྤེན་པ་ཨེལ་ཝི་ལེཇ། མོ་རང་གིས་སྙིང་རྗེ་ང་ལ་སྒོར་མོ་ཌོ་ལར་200་ཅིག་ཕ་ནས་ངའི་མིང་དུ་ང་ལ་ངོ་ཤེས་པ་རེད་བ། འདི་ཕྱིན་བསྐུར་བཞག་འདི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། འདི་ནས་དམིགས་བསལ་གྱིས་ནི་ཨེ་ཝི་ལེཇ་ཚེ་རིང་ཆོས་དབང་ལགས་ཀྱི་སྐུ་མཆེད་ནོར་བུ་ལགས། ནོར་བུ་ལགས་ཀྱིས་འབུམ་གཅིག་དང་སྟོང་ཕྲག་10་དང་ཚ་དེ་འདྲ་ཅིག་རག་སོང་། འདི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། འདི་ནས་ང་ཚོ་གྲོང་སྡེ་ནང་ལ་འདི་རྐུབ་བཀྱག་གི་དམིགས་བསལ་གྱི་ད་རྒན་གོག་སྐོར་ར་རྒྱག་དུས་ག་ལ་དཀའ་ངལ་འཕྲད་ཀྱི་འདུག་ལབ་ནས་རྐུབ་བཀྱག་སྦྱིན་བདག་ཡོད་རེད། འདི་གཅིག་ཨ་རི་ནས་ང་རང་ཚོ་གཡང་འཛོམས་ལགས་ཨ་ཡེ་ཁང་ཀླད་29་ནས་མོ་རང་གི་ཚེ་འདས་པཱ་ལགས་ཆེད་དུ་ཡིན་ལབ་ནས་ཞལ་འདེབས་ཅིག་བརྒྱབ་སོང་རེད་བ། དེ་མེད་དུ་གཞན་པ་ཆ་ཚང་ཀ་ལི་མེ་ཊོན་ནས་ད་ལྟ་ང་ཚོ་གི་ལས་གཞི་དེ་ལ་ནི་གལ་ཆེ་ཤོས་ཅིག་ལ་ག་རེ་ལབ་ན་སྦྱིན་བདག་དྲག་ཤོས་ཅིག་རེད་བ། ཀ་ལི་མེ་ཊོན་ནས་བཞུགས་མཁན་ཐུབ་བསྟན་ཟླ་བ་ལགས། ཁོ་རང་ཚེ་འདས་རེད། ད་ཁོ་རང་གི་ད་བསམ་བློ་དང་མིག་ཆུ་ཤོར་ན། མ་རེད། ད་དྲང་པོ་བཤད་རོགས། ཁོ་རང་གི་ཁ་ལ་ད་ང་ཚོ་གི་དེ་ནས་དེ་ཁོང་གསུང་དུ་མི་འདུག་ཁོང་དཔེ་མ་སྲིད་ང་ཚོ་སྐྱེས་མ་བཀའ་དྲིན་ཆེན་པོ་ཡིན་རེད་བ། ལབ་ན། ཁོང་དེ་འདྲ་སྙིང་རྗེ་སེམས་པ་སྐྱོ་བོ་ར་སོན་ན་ང་ཚོ་གི་དཔེ་མ་སྲིད་བྱས་ན་དངོས་གནས་བཤད་ན་ང་ཚོ་གི་གྲ་རྒྱས་པོ་ཆེ་བོ་བསམས། བྱས་ན་ད་དེ་འདྲ་བྱས་ན་མ་ཚོ་དེ་ཁ་ལ་ན་ང་ཚོ་སྦྱིན་བདག་དངོས་གནས་མེན་རྒྱ་གར་ནང་བསྡད་མཁན་སྦྱིན་བདག་ཅིག་ཡོད་ར། ད་རྒྱ་གར་ནང་ཤུགས་ཆེན་པོ་རེད། ཁོང་དེ་རིང་འདས་གྲོངས་ཤོར་ཚར། འདི་སོང་ཙང་ད་དེ་ད་ཚང་མ་ལ་སེམས་ཁྲལ་དེ་ཡོད་ར། ཡིན་ནའང་ད་ལན་མཛད་སྒོ་ཆུང་ཆུང་ཕྱིན་ཡོད་ར་བ། ཨ་ནི་ཚང་མ་ལ་སྐུ་མཁྱེན། སྙིང་ཐག་པ་ནས་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན་ར་བ། དྲང་པོ་བྱས་ན་ད་ལྟ་ང་ཚོ་གི་སྐད་ཆ་ལ་ལབ་ཐུབ་མི་འདུག་ར་བ། ད་འདི་སོང་ཙང་ད་ཐུགས་རྗེ་གཟིགས། ད་སེམས་པ་ཚང་མ་སྐྱོ་བོ་ར། ང་ཚོ་སྦྱིན་བདག་དཔེ་ཡག་པོ་ཡོད་ར་བ། ཨ་ནི་ཚང་མ་མ་འོངས་པ་ང་ཚོ་ཀེམ་གཞན་པ་ལ་ཚང་མ་འདི་གར་རྒྱབ་སྐྱོར་གནང་རོགས་བྱེད་ལབ་ཡིན་ར་བ། མ་འོངས་པ་ལས་ཀ་བྱེད་མཁན་ན་ཨོ་ལགས་ཀྱི་ཅེ་ནལ་ཐུགས་རོགས་བྱེད་ནས་ཚང་མ་རྒྱབ་སྐྱོར་གནང་རོགས་བྱེད། ཨ་ནི་ཨོ་ལགས་ཀྱི་ཅེ་ནལ་ལ་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་བྱེད། བོད་རྒྱལ་ལོ།